སོ་ནམ་གྱི་ལས་གཞི་གི་ཐོག་ལ་ཤེས་རབ་སྙིང་པོ་ཞེ་དྲག་སྐྱོར་མ་དགོས་པའི་ཐོག་བྱེད་ཡ་འདི་སོ་ནམ་སློབ་སྟོན་པ་ཚོ་འགན་རེད། སྤྱི་ཚོགས་ཀྱི་འགྲོ་སྟངས་གཅིག་སྐྱབས་མགོན་རིན་པོ་ཆེ་བསྐྲུན་པ་འདི་ང་ཚོའི་མི་རབས་ཀྱི་འཕྲོ་བརླག་མ་བཏང་བ་ཞིག་ང་ཚོའི་མི་རབས་ཀྱི་འགན་མ་འཁྱེར་ནས་མི་རབས་རྗེས་མ་ལ་ཡ་ཞབས་འདྲེན་མ་ཞུ་ཤ་ཞིག་ཀོ་རབ་ཤན་ལབ་ཡ་དེ་ཕལ་ཆེར་ཕལ་ཆེར་ཡོད་མ་རེད་བསམ་བསམ་འདྲ་བོ་ཞིག་དྲན་གྱི་ཡོད། ད་ཡིན་ན་ད་ནིང་བན་དྷ་ར་ད་ལོ་དེ་ཚོ་མ་རབས་ཀྱི་སེམས་འཆང་གི་ཡོད་པ། ཤི་མི་དྲན་པའི་ལས་ཀ་བྱེད་ཀྱི་ཡོད་པ། ལས་བྱེད་འདི་གས་འདི་གསོ་སྐྱོང་བྱེད་པའི་སྐབས་ལ་འཇམ་ཞིང་རྩུབ་ལ་རྩུབ་ཞིང་འཇམ་ཟེར་ཡ་དེ། རྩུབ་པོ་བྱས་ན་སྤང་གི་བུ་ཡང་འགྲོ། འཇམ་པོ་བྱས་ན་ནམ་མཁའི་བྱ་ཡང་འཁོར་ཟེར་ཡ་ཅིག་ཡོད་རེད་པ། ད་རིང་ཞུ་རྒྱུ་མང་པོ་འདུག་སྟེ། ཞུས་ན་དགེ་ཕན་ཁྱད་མི་འདུག་ང་ཚོ་འདི་གའི་འདི་བཙན་བྱོལ་ལ་བསྡད་བྱས་ནས་བཙན་བྱོལ་བསྡད་ཡུན་རིང་ག་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རེ་བཅངས་བྱས་ནས་ཨ་ནི་ཐོག་མར་གཞིས་ཆགས་བཙུགས་པ་དང་སློབ་གྲྭ་བཙུགས་པ་དང་བཟོ་གྲྭ་བཙུགས་པ་དང་མཉམ་འབྲེལ་བཙུགས་པ་དང་དེ་གའི་འདི་མ་ཉམས་རྒྱུན་འཛིན་བྱེད་མཁན་དེ་ང་ཚོ་མི་རབས་དེ་ཆགས་བསྡད་ཀྱི་ཡོད་རེད། དེ་མ་ཉམས་རྒྱུན་འཛིན་བྱེད་དགོས་ཀྱི་ཡོད་ན། ཨ་ནི་ང་རང་ཚང་མ་ལས་ཀ་བྱེད་མཁན་ཚང་མ་ལས་ཀྱི་སྣེ་མོ་གཏོགས་མཁན་ཚང་མ་ཡང་སེ་ཡང་སེ་རུག་རུག་བྱས་བྱས་ནས་ད་ག་འདྲས་ཅིག་ལ་ཡག་ཕྱོགས་ལ་འགྲོ་ན་ཡག་ས་རེད། ག་འདྲས་ཅིག་ལ་ཡག་ང་ཚོ་དཀའ་ངལ་འཕྲད་ཡོང་གི་འདུག་ག་འདྲས་ཅིག་ལ་ཁྲིམས་ཀྱི་དཀའ་ངལ་འཕྲད་ཡོང་གི་འདུག་དེ་གས་ཚང་མ་ལ་ཡག་ཨ་ནི་གྲོས་བསྡུར་བྱས་པའི་ཉིང་ཁུ་ཞིག་འདོན་གྱི་ཡོད་རེད། དེ་ཉིང་ཁུ་དེ་ང་ཚོ་གི་ཐབས་ལམ་དེ་རེད། ནམ་ཞག་རྒྱུན་གཏན་ནས་ང་ཚོ་བཤད་བསྡད་ཡ་དེ་ཕོ་རབ་གཅིག་གི་བློ་རྩེ་ལས། ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ། མི་གཅིག་གིས་བསམ་བློ་བཏང་ནས་ཐག་གཅོད་བྱས་པ་དེ་ལས། རོགས་པ་གཉིས་གསུམ་ཅིག་ལ་ཡང་གྲོས་བསྡུར་བྱས་བྱས་ནས་ཐག་གཅོད་བྱས་པ་འདྲ་བྱས་ན། འདི་ཐག་གཅོད་ག་དུས་ཡིན་ན་ཡག་ག་ཡོང་གི་ཡོད་རེད། དེ་སྐད་ཆ་དེ་བཤད་ཡོང་དུས་གཏམ་དཔེ་འདི་ལ་ལྟ་ན། དེ་སྔ་ནས་ང་ཚོ་དམངས་གཙོའི་མིང་བཏགས་མིན་ལ་མ་ལྟོས་པའི་བོད་ནང་ལོགས་ལ་ཡང་གྲོས་བསྡུར་བྱས་པའི་ལམ་ལུགས་འདི་ཤུགས་ཆེན་པོ་ཡོད་པ་གསལ་པོ་ཞེ་པོ་ཅིག་རེད། ད་ལྟ་ང་ཚོ་དུས་རབས་21། ལྷག་པར་དུ་དམངས་གཙོ་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལ་བསྡད་ཡོད་དུས་དམངས་གཙོའི་འགྲོ་ལུགས་ནང་བཞིན་བྱས་བྱས་ནས་གནད་དོན་ག་རེ་ཡིན་ན་ཆེ་ཆུང་ཚང་མ་རོགས་པ་མཉམ་དུ་གྲོས་བསྡུར་བྱེད་ཡ་དང་། ལྷག་པར་དུ་རྒན་ཡོལ་དང་མིང་ཡོད། འགན་འཛིན་ལྷན་ཚོགས་ཚོགས་གཙོ་ནས་འགན་འཛིན་ལྷན་ཚོགས་མཉམ་དུ་གྲོས་བསྡུར་བྱེད་ཡ། མཉམ་དྲུང་མཉམ་དུ་གྲོས་བསྡུར་བྱེད་ཡ། ས་གནས་འགོ་འཛིན་རྣམ་པ་ཚོ་ཡིན་ན་སོ་སོའི་ལས་བྱེད་རྐང་གཉིས་ཡོད་ན་གསུམ་ཡོད་ན་ལྔ་ཡོད་ན་དེ་མཉམ་དུ་གྲོས་བསྡུར་བྱེད་ཡ། དེ་གས་དེ། རྣམ་པ་ཚོ་ཐག་གཅོད་བྱེད་པའི་བརྒྱུད་ལམ་གལ་ཆེ་ཤོས་ཅིག་རེད། དེ་གལ་ཆེ་ཤོས་འདི་ང་ཚོའི་ལག་ཆ་ཡིན་པ་མ་ཤེས་ནས་མང་པོ་ཅིག་གིས་ང་རང་གཅིག་པོ་ཐག་གཅོད་ཀྱི་ཡིན། ང་དབང་ཆ་ཡོད། ང་ལ་མིང་ཡོད། དབང་ཆ་དང་མིང་བེད་སྤྱོད་བྱས་ནས་ཐག་གཅོད་བྱེད་པའི་སྐབས་ལ་ཨ་ནི་ཐག་གཅོད་ལོག་པ་འགྲོ་གི་ཡོད་རེད། ད་ང་རང་ཚོ་ནང་ཁུལ་གྲོས་བསྡུར་བྱེད་པའི་སྐབས་ལ་ཡག་ཉེས་སྡུག་ཉེས་ཆ་ཚང་ཅིག་ད་ཡོང་གི་ཡོད་རེད། ད་མཐའ་མ་སྡོམ་བརྒྱབ་ཡོང་དུས་ད་མ་འགྲིག་པ་དེ་གས་ད་ང་ཚོ་ཚང་མ་རུབ་བྱས་ནས་ག་འདྲས་རུག་རུག་བྱས་ནས་ཨ་ནི་འགྲིག་པ་བཟོ་གི་ཡིན་པ་ཟེར་ཡ་ཐབས་ལམ་དེ་སྒང་ལ་བབས་ཡོང་གི་ཡོད་རེད། ད་ཐབས་ལམ་དེའི་སྒང་ལ་བབས་ཡོང་དུས་སྐབས་ལ་ཨ་ནི་མི་ལ་ཡ་ད་སློབ་སྦྱོང་དགོས་ཀྱི་ཡོད་རེད། དེ་ལ་བརྟེན་ད་ཟབ་སྦྱོང་སྤྲད་དགོས་ཀྱི་འདུག་ཟེར་གྱི་ཡོད་རེད། བདེན་པ་རེད། ད་དཔེ་ཟབ་སྦྱོང་རབ་དང་རིམ་པ་སྤྲད་བྱས་ནས། ཀམ་པུ་ཊར་བེད་སྤྱོད་བྱེད་སྟངས་ནས་བྱས་བྱས་ནས་སྙན་ཞུ་འབྲི་སྟངས་ནས་བྱས་ད་ལོ་རེ་ལོ་རེ་འགྱུར་བ་འགྲོ་ཡ་དེ་གས་དེ་ཨ་ནི་ཨབ་ཌེཊ་བྱེད་བཞིན་གསུང་གི་འདུག་དེང་སང་བྱས་བྱས་འགྲོ་དུས་ཨ་ནི། རྒྱལ་ཁབ་རང་བཙན་མེད་ན་ཡང་ཨ་ནི་ཅིག་གི་རྒྱལ་ཁབ་རང་བཙན་ཡོད་པ་ནང་བཞིན་ཅིག་གི་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་སྐྱབས་མགོན་རིན་པོ་ཆེ་བསྐྲུན་པ་འདི་ང་ཚོའི་མི་རབས་ཀྱི་འཕྲོ་བརླག་མ་བཏང་བ་ཅིག་ང་ཚོའི་མི་རབས་ཀྱི་འགན་མ་འཁྱེར་ནས་ཨ་ནི་མི་རབས་རྗེས་མ་ལ་ཡང་ཞབས་འདྲེན་མ་ཞུ་ཤ་ཞིག་དེ་སྔ་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཀོ་རབ་ཤན་ལབ་ཡ་དེ་ཕལ་ཆེར་ཕལ་ཆེར་ཡོད་མ་རེད་བསམ་བསམ་འདྲ་བོ་ཞིག་དྲན་གྱི་ཡོད། ད་ཡིན་ན་ད་ནིང་བན་དྷ་ར་ད་ལོ་དེ་ཚོ་གནས་སྟངས་ལྟ་ཡོང་དུས་སྐབས་ལ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལ་འཚར་ལོངས་བྱེད། ཨ་ནི་དགེ་རྒན་རྩ་ཆེན་པོ་འདི་གས་བསྟེན་སློབ་སྦྱོང་བྱེད་པའི་རྗེས་ལ་ཡང་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མ་རབས་ཀྱི་སེམས་འཆང་གི་ཡོད་པ། ཤི་མི་དྲན་པའི་ལས་ཀ་བྱེད་ཀྱི་ཡོད་པ། བོད་མི་ཅིག་ཡིན་པ་ཡང་། ནང་པ་ཅིག་ཡིན་ན་ཡང་། ཤི་དྲན་པ་འདྲ་བྱས་ན་ཨོ་ད་འདི་བྱས་པ་འདྲ་བྱས་ན་ང་སྐྱེ་བ་ཕྱི་མ་ངའི་ཁུ་རུ་རེད་ད། ང་རྩིས་སྤྲད་དགོས་ཀྱི་རེད་ད་བསམ་བསམ་འདྲ་བོ་ཅིག་ཏན་ཏན་དྲན་གྱི་རེད་བསམ་གྱི་འདུག་དེ་དྲན་ལོང་མེད་པའི་ཐོག་ནས་ཨ་ནི་རྦད་མི་མང་གི་སེམས་མ་སྐྱིད་པ་བཟོས། རེད་པ། ཨ་ནི་སྤྱི་ཚོགས་གཅིག་ལ་ཡ་བརྡབ་གསིག་བཟོས། དེ་བྱེད་ཡ་དེ་ད་ང་ཚོའི་གི་མི་རབས་གསར་པའི་ནང་ལ་དོན་ཡོང་དགོས་རེད། ད་འདི་མ་ཡོང་གི་ཆེད་དུ་སྒྲིག་འཛུགས་སོ་སོ་ནས་སོ་སོ་གི་ཁྱབ་ཁོངས་ལས་བྱེད་དེ་ཚོ་ལ་ཡང་ནས་ཡང་དུ་ཚོགས་འདུ་ཚོགས་ནས་སློབ་གསོ་བྱེད་ཡ་རྒན་རབས་ཚོ་གི་སློབ་སྦྱོང་བྱེད་ཡ་འདི་དེ་རེད། དེ་ལ་སྨན་གང་ཡང་ཡོད་མ་རེད། ཁྱོད་མ་རབས་མ་འཁྲབ་པ་འདི་ཟླ་བ་གཅིག་སྨན་ཟ་ན་ཁྱོད་རང་མ་རབས་མེད་མཁན་མི་ཆགས་ཀྱི་རེད་ཟེར་ཡ་གི་སྨན་འདི་ཡོད་མ་རེད། མེ་ཤིན་གཅིག་གི་ནང་ལ་བཏང་བྱས་ད་ཁྱོད་ཀོར་ཀོར་ཁ་ཤས་ཤིག་བཏང་ན་ཁྱོད་མི་ཡ་རབས་ཞེ་པོ་ཆགས་འགྲོ་ཡ་ཟེར་དེ་ཡོད་མ་རེད། ད་འདི་སེམས་བསྒྱུར་བཅོས་བཏང་ཡ་དེ་རེད། སེམས་བསྒྱུར་བཅོས་བཏང་ཡ་ལ་ ནང་ཆོས་ལས་ཡག་ཅིག་ད་ལྟ་འཛམ་བུ་གླིང་སྤྱི་ཚོགས་འདི་གི་ཚན་རིག་ག་བ་ལ་ཡང་ཡོད་མ་རེད། དེ་མེད་པ་དེ་གསལ་པོ་རེད། ནང་ཆོས་དང་རྒན་རབས་ཚོ་གི་བསླབ་བྱ་གཉིས་བསྡོམས་བྱས་ནས་མི་ཡག་པོ་ཆགས་ཡོད་རེད། ད་བསླབ་བྱ་ག་ཚོད་བརྒྱབ་ན་འགྱུར་བ་འགྲོ་གི་མེད་ན། ཨ་ནི་ལས་གནས་ནས་ཡར་མར་ཕབ་ཡག་དང་ལས་ཀ་དེ་དང་ཡར་འབྲེལ་བ་མེད་པ་བཟོ་ཡག་དེ་རེད། འཛིན་སྐྱོང་གི་ནང་ལོགས་ལ། བྱས་ཙང་འདི་གས་འདི་ད་དེ་སྔ་བྱས་ཟིན་པ་དང་དེ་སྔ་མིག་མཐོང་ཡོད་བསྡད་པ་འདི་གས་འདི་ང་ཚོ་དཔེ་རུ་བླངས་བྱས་ནས་ཡོང་རྒྱུའི་གི་ལོ་རབས་ཀྱི་ནང་ལོགས་ལ་ང་ཚོ་ཚང་མ་དེ་འདྲ་མ་ཡོང་ཅིག་ཏན་ཏན་བྱེད་དགོས་རེད་བསམ་གྱི་འདུག་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་ཆུ་མི་ཚོགས་ཟེར་བྱས་ཙང་རྟག་པར་བཤད་བསྡད་ཡ་དེ་ང་རྒྱལ་བྱེད་རྒྱུ་ཡོད་མ་རེད། རྒན་པ་ལབ་དུས་སྐབས་ལ་ཡིན་གཅིག་མིན་གཅིག་ཤེས་ཡོན་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་མ་རེད། སོ་སོ་གི་ལས་ཁུངས་ཀྱི་ནང་ལོགས་ལ་ལས་བྱེད་ཁ་ཤས་ཉམས་མྱོང་གིས་ཕྱུག་པ་དེ་འདྲས་རེད། སོ་སོ་ལས་རྒན་པ་རེད། ལོ་ན་ཆུང་ང་ཡིན་ན་ཡང་། གཞིས་ཆགས་ཀྱི་ནང་ལོགས་ལ་མི་རྒན་པ་དེ་འདྲས་སྤྱི་ཚོགས་ཀྱི་ཞབས་ཕྱི་ཞུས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 ་ནས་རྦད་དེ་སྤྱི་ཚོགས་ཀྱི་གནད་དོན་དཀའ་ངལ་ཆ་ཚང་དགོས་ཚེ་སྡོད་ཀྱི་ཡོད་རེད་དེ། ཌིག་རི་MA་ཡོད་མ་རེད། BA་ཡོད་མ་རེད། ཡིན་ན་ཡང་སྤྱི་ཚོགས་ཀྱི་སྐོར་གྱི་དཀའ་ངལ་ཆ་ཚང་ཤེས་ཀྱི་ཡོད་དུས་ཁོ་ཚོའི་རྩ་ནས་བསླབ་བྱ་ལེན་ཡ་དེ་གལ་ཆེན་པོ་རེད། ས་སྐྱ་པཎྜི་ཏ་གིས་ལེགས་བཤད་བྱིས་པ་དག་ལས་ཀྱང་། ཕྲུ་གུ་ཆུང་ཆུང་ཅིག་ཡིན་ན་ཁོ་ལ་ཡང་སྐད་ཆ་དྲིས། སྐད་ཆ་ཚིག་གསུམ་བཤད་པ་འདྲ་བྱས་ན་ཁོའི་རྩ་ནས་ལེགས་ཆ་མང་པོ་ལེན་ཡ་ཡོད་རེད་ཟེར་བྱས་ན་ང་ཚོ་བཤད་བསྡད་ཀྱི་ཡོད་རེད་པ། བྱས་ཙང་ངས་ཁོང་ས་གནས་འགོ་འཛིན་ཚོ་ལ་ཡང་ག་རེ་ཅིག་ཕྱག་ལས་གནང་གི་ཡོད་ན་སྤྱི་པའི་གི་ལས་དོན་བྱེད་པའི་སྐབས་ལ་ང་རྒྱལ་དེ་ཆུང་དུ་བཏང་ནས་ཨ་ནི་གྲོས་བསྡུར་བྱེད་ཡ་དེ་མང་དུ་བཏང་རོགས་གནང་། དེ་གཅིག་འབོད་སྐུལ་ཞུ་ཡ་ཡིན། དེ་ནས་མཉམ་འབྲེལ་ཚོགས་གཙོ་རྣམ་པ་ཚོ་ལ་ལས་ཀ་ག་རེ་ཅིག་བྱེད་པ་འདྲ་ཅིག་ཡིན་ན། ཚོགས་པ་དེ་དེབ་སྐྱེལ་ཡིན་པའི་ཆ་ནས་དེབ་སྐྱེལ་ཁྲིམས་ཡིག་ནང་ཁྲིམས་རབ་དང་རིམ་པ་ཡོད་པ་འདི་ནང་བཞིན་གཅིག་གི་ཕྱག་ལས་གནང་ཡ། མ་གཏོགས་པའི་དེ་ལས་བརྒལ་བྱས་ནས་གང་ཟག་གི་ཐག་གཅོད། ཁྲིམས་ཀྱི་ཐག་གཅོད་མ་ཡིན་པ་དེ་འདྲའི་གི་རིགས་སུ་གྱུར་པ་འདྲ་ཅིག་ན། ད་ལྟའི་ཆ་ལ་ད་སྐྱབས་མགོན་རིན་པོ་ཆེའི་ཞལ་རས་ལ་བལྟས་ནས་གནས་ཡུལ་རྒྱལ་ཁབ་གཞུང་གི་ངོས་ནས་དམིགས་བསལ་ཞེ་པོ་ཅིག་བཏང་གི་ཡོད་རེད་དེ། ག་ལེ་ག་ལེ་ང་ཚོ་སྤྱོད་པ་གཅིག་ལོག་གཉིས་ལོག་གསུམ་ལོག་ན་ཕར་ཕྱོགས་དེ་འུ་ཐུག་ཡ་ཅིག་ཡོད་འགྲོ་བསམ་གྱི་འདུག་ངས། དེའི་ཉིན་མོ་དེ་ལ་ཏན་ཏན་ཚོགས་པ་སུ་དང་སུ་ཡིན་ན་དཀའ་ངལ་ཆེན་པོ་ཞིག་འཕྲད་ན་སུ་གཅིག་གིས་རོགས་པ་བྱེད་ཐུབ་ཀྱི་མ་རེད། ང་རང་ཚོས་ནམ་ཞག་རྒྱུན་ལྡན་ནས་བཤད་བསྡད་ཀྱི་འདུག་ཉེ་ཆར་ཡིག་ཅིག་ནང་ལ་མཐོང་སོང་། རི་ལུང་ན་ཐག་པས་མི་འདུམ་ལབ་ཡ་ཞིག་དེ་འདྲའི་གི་གནས་སྟངས་ཆགས་པའི་སྐབས་ལ་ཨ་ནི་ང་ཚོ་སུ་གཅིག་ལ་ཡང་གྲོས་འདྲི་ས་དང་ཨ་ནི་སྐྱབས་འཇུག་ཞུ་ས་གང་ཡང་མེད་པ་ཆགས་ཀྱི་རེད། བྱས་ཙང་ངས་ཚོགས་པའི་ལས་དོན་ག་འདྲ་ཅིག་ཡིན་ན་ཁྲིམས་དང་མཐུན་པ་ཅིག་མདང་དགོང་ང་ཚོ་ལ་དྭགས་ཀྱི་གནས་ཚུལ་ཉན་པ་རེད། ཊུ་རི་ཛིམ་བྱེད་པའི་སྐབས་ལ་ཊུ་རི་ཛིམ་ཁོ་རང་ཚོ་གི་དེབ་སྐྱེལ་བྱས་ཤག་ཁྲིམས་མཐུན་བྱས་ཤག་ད་དེ་ནང་བཞིན་བྱས་ཀྱང་ཚང་མས་ཀྱི་ཁྲིམས་མཐུན་བྱེད་ཡ་ལ་ཡ་འབད་བརྩོན་གནང་རོགས་གནང་། སོ་ནམ་སློབ་སྟོན་པ་རྣམ་པ་ཚོ་ཡིན་ན། སོ་ནམ་སློབ་སྟོན་པ་རྣམ་པ་ཚོས། ང་ས་གནས་འགོ་འཛིན་འདིའི་གི་འོག་ལ་ཡོད་ད། ང་ལས་བྱེད་ཡིན་ད། CTRC་གི་ལས་བྱེད་ཡིན་ད་བསམ་དགོས་ཀྱི་རེད་མ་གཏོགས་པའི་ང་ཕལ་ཆེར་མ་སོང་ན། སུ་གཅིག་གི་བདག་མེད་ཁེར་རྐྱང་གཅིག་ཡིན་བསམ་བསམ་འགྲོ་གི་ཅིག་ད་གླ་ཆ་དེ་ནི་སྤྲད་སྤྲད་ཡོང་གི་སུས་སྤྲད་ཡོད་ན་ཧ་གོ་གི་མེད། སུ་ལ་སྐད་ཆ་དྲི་དགོས་གི་མེད། སྦག་སྦག་འཁྱེར་བྱས་ནས་ཧར་མར་ཐོན་བྱས་ནས་ཉིན་གང་དེ་བ་ལ་ཡ་ལན་རྒྱབ་མཁན་མེད་མཁན། ས་གནས་འགོ་འཛིན་གྱི་ག་བ་ཕྱིན་ན་བསམ་བསམ་འགྲོ་གི་ཅིག་མ་གཏོགས་ག་རེ་བྱེད་ཀྱི་ཡོད་མེད་ད་ག་བ་སླེབས་ཡོད་མེད་ཤེས་རྟོགས་མེད་པ་དེ་འདྲ་གནང་རྒྱུ་ཡོད་མ་རེད། ག་རེ་ཡིན་ན། མགོ་དང་མཇུག་མ་ཡོད་པའི་ཐོག་ལ་ལས་ཀ་ག་འདྲ་ཞིག་བྱེད་པ་འདྲ་བྱས་ན་ས་གནས་འགོ་འཛིན་ལ་ཡ་སྐད་ཆ་དྲིས། ང་ཚོ་འདི་འདྲ་ཅིག་བྱེད་འཆར་ཡོད་ད། འདི་བྱས་པའི་ཆེད་ལ་འབྲས་བུ་འདི་འདྲ་ཅིག་སྨིན་གྱི་རེད། འདི་གི་འབྲས་བུ་འདི་ཨེ་འདྲ་གཞིས་ཆགས་མི་མང་འདི་འདྲ་ཅིག་ལ་ཕན་གྱི་རེད་ད། ས་གནས་འགོ་འཛིན་མང་པོ་སོ་ནམ་སློབ་སྦྱོང་སྒང་ལ་ཡ་མྱོང་བ་ཡོད་རེད། མང་པོ་མྱོང་བ་ཡོད་མ་རེད། མེད་པའི་རྐྱེན་གྱིས་ད་བསླབ་དགོས་ཀྱི་རེད། ཁ་སང་ཕྱི་ཟླ་དང་པོའི་ཚོགས་ཆེན་ནང་ལ་སོ་ནམ་སློབ་སྟོན་པ་ཚོ་དང་སོ་ནམ་འབྲེལ་ཡོད་གཞིས་ཆགས་ཀྱི་ས་གནས་འགོ་འཛིན་དུ་ངེས་པར་ཕེབས་དགོས་ཀྱི་ཡོད་ལབ་ཡ་དེ་ག་རེ་ཟེར་ན། སོ་སོས་མ་ཤེས་ན་གཞན་ལ་སྐུལ་ཡག་གི་ལས་ཀ་དེ་ཁག་པོ་ཞེ་པོ་ཅིག་རེད། ཉུང་མཐའ་ལ་ཞིང་ཆུ་འདྲེན་གཏོང་ཟེར་ན་ག་རེ་རེད། རེད་པ། འདིའི་གི་ཁེ་ཕན་ག་རེ་ཡོད། འདི་ཙམ་ཤེས་པ་ཙམ་གྱིས་ད་སྐུ་ངོ་ང་ཚོ་གཞིས་ཆགས་ལ་ཞིང་ཆུ་འདྲེན་གཏོང་མི་འདུག་ཟེར་ན་སྐུ་ངོ་གི་ལམ་སང་ཧ་གོ་གི་རེད། འོ་ད་ང་ཚོ་ལ་དཀའ་ངལ་འདི་འཕྲད་ཡོད་ཟེར་ད་ཐབས་ཤེས་བྱེད་དགོས་རེད། བྱས་ཙང་རྣམ་པ་ཚོ་སོ་ནམ་སློབ་སྟོན་པ་རྣམ་པ་ཚོ་ལོ་གཞོན་གཞོན་རེད། སོ་སོའི་གི་སློབ་ཚན་སྒང་ལ་ཡ་ཤེས་མྱོང་ཆེན་པོ་ཡོད་རེད། སོ་ནམ་སྒང་ལ་དགེ་རྒན་ང་ཡིན་ད། ངས་དང་པོ་ཕར་གཅིག་བསླབས། དེ་ནས་སྐུ་ངོ་བཀའ་དང་ཉན་བྱས་ཨ་ནི་ངས་ལས་གཞི་སྤེལ་བསམ་བསམ་འགྲོ་ཅི། 1996་ནས་ནང་སྲིད་ལས་ཁུངས་ཀྱི་སོ་ནམ་སྒང་ལ་ཡ་ད་ཕལ་ཆེར་སྒོར་མོ་ས་ཡ་ས་ཡ་ས་ཡ་མང་པོ་བཏང་ཚར་བ་རེད། ཡིན་ནའི་མདོག་ཐོན་ཡ་དེ་ང་རང་ཚང་མ་མཐོང་ཆོས་སུ་ཡོད་རེད། ག་ཚོད་ཞིག་མདོག་ཐོན་གི་འདུག་གཞིས་ཆགས་ནང་ལ་འགྱུར་བ་ག་ཚོད་ཞིག་འགྲོ་གི་འདུག་ད་ཞིང་པ་ཉུང་དུ་འགྲོ་གི་འདུག་ཞིང་ཁ་བཏབ་མཁན་མི་འདུག་ཨ་ནི་ཡང་སྟོང་པ་ནི་ལེགས་མེད་ཟེར། དང་པོ་ང་ཚོ་གྲོས་བསྡུར་བྱེད་དུས་ག་ལ་ང་ལ་སྟོང་པ་མེད། ཁོ་ལ་སྟོང་པ་མེད་ཟེར་ལབ་བསྡད་ཡོད་རེད་པ། བྱས་ཙང་ད་མ་འོངས་པ་ལ་ང་ཚོས་ཀྱི་ སོ་ནམ་གྱི་ལས་གཞི་གི་ཐོག་ལ་ཤེས་རབ་སྙིང་པོ་ཞེ་དྲག་སྐྱོར་མ་དགོས་པའི་ཐོག་ནས་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གིས་ང་ཚོ་ལ་བོགས་མ་གནང་བ་འདི་གས་འདི་ཚུལ་བཞིན་མཐུན་པ། ང་ཚོ་ཆུ་རི་ལས་བཏབ་ཐུབ་ཡ་དང་ཞིང་ས་སྟོང་པ་མ་བཞག་བྱེད་ཡ་འདི་སོ་ནམ་སློབ་སྟོན་པ་ཚོ་འགན་རེད། ད་འདི་ནས་ད་རིང་ཞུ་རྒྱུ་མང་པོ་འདུག་སྟེ། ཞུས་ན་དགེ་ཕན་ཁྱད་མི་འདུག་ག་རེ་ཟེར་ན་ད་ང་ཚོ་སོ་ནམ་སློབ་སྟོན་པ་དང་ས་གནས་འགོ་འཛིན་ཚོ་ནི་ཨོན་ལའིན་ལ་ཡང་སེ་ཡང་སེ་ཐུག་བསྡད་ཀྱི་རེད་པ། ཨ་ནི་ང་ནི་རླུང་ཚ་བོ་རེད། མཚམས་རེ་མཚམས་རེ་ནི་ཡང་ཁྱེད་རང་ཚོ་ཨོན་ལའིན་སླེབས་ཡོང་དུས་མ་འགྲིག་པ་ཅིག་ཡོད་ན་ནི་ད་ཞེ་རེ་གཏུག་རེ་ག་ལ་གང་འཚམ་བྱེད་དགོས་ཀྱི་རེད། འཛིན་སྐྱོང་གི་ནང་ལོགས་ལ་རྣམ་པ་ཚོ་གི་གཤམ་འོག་ལ་ལས་བྱེད་གསུམ་ཡོད་མཁན་ཡོད་འགྲོ། ལྔ་ཡོད་མཁན་ཡོད་འགྲོ། ལས་བྱེད་འདི་གས་འདི་གསོ་སྐྱོང་བྱེད་པའི་སྐབས་ལ་འཇམ་ཞིང་རྩུབ་ལ་རྩུབ་ཞིང་འཇམ་ཟེར་ཡ་དེ། རྩུབ་པོ་རྐྱང་རྐྱང་བྱས་ན་བརླག་ཚར་གི་མ་རེད། བྲོས་འགྲོ་གི་རེད། དགོངས་པ་ཞུ་ནི། རྩུབ་པོ་བྱས་ན་སྤང་གི་བུ་ཡང་འདྲོག་འཇམ་པོ་བྱས་ན་ནམ་མཁའི་བྱ་ཡང་འཁོར་ཟེར་ཡ་ཅིག་ཡོད་རེད་པ། རྩུབ་པོ་རྐྱང་རྐྱང་བྱས་ན་འདི་འགྲོ་གི་མ་རེད། ཡིན་ན་ཡང་འཇམ་པོ་རྐྱང་རྐྱང་བྱས་ན་འདི་ཡང་འགྲོ་གི་མ་རེད། འཇམ་རྩུབ་གཉིས་ལྡན་གྱི་ཐོག་ནས་ལས་བྱེད་གསོ་སྐྱོང་བྱེད་དགོས་ཀྱི་རེད། ད་སྔོན་མ་ང་ཚོའི་ས་གནས་འགོ་འཛིན་བྱེད་པའི་སྐབས་ལ། ནང་སྲིད་ལས་ཁང་གི་དྲུང་ཆེ་གིས་གསུངས་མྱོང་། ང་ཚོ་མི་ཡི་བཟོ་གྲྭ་འདི་སྐུ་ངོ་ས་གནས་འགོ་འཛིན་རྣམ་པ་ཚོ་དང་བཟོ་གྲྭའི་བདག་པོ་འདི་གིས་དེ། འདི་ནས་ལས་བྱེད་གསར་པ་གསར་རྐྱང་ཐང་ལ་བཏང་བྱས་རྩིས་དྲུང་དང་ལས་དྲུང་མིང་བཏགས་བྱས་ནས་ད་དེ་དུས་མཉམ་དྲུང་ཡང་བཏང་གི་ཡོད་རེད། བཏང་བྱས་ནས་ཨ་ནི་སྐུ་ངོ་ས་གནས་འགོ་འཛིན་ཚོ་གི་ལས་ཀ་ད་ཅིག་བསྐུལ་དང་མ་བསྐུལ་བསྐུལ་ནས་དབུས་ལ་སླེབས་ཡོང་དུས་སྐབས་ལ་ཚང་མ་དགོད་ཚོ་གིན། ཚང་མ་སྔོན་མ་སྐད་ཆ་མ་བཤད་ཀྱི་བྱས་ན་ད་རིང་སྐད་ཆ་བཤད་ཐུབ་མཁན་བཟོས་བྱས་ནས་བཏང་ཡོད་འདི་མི་གི་བཟོ་གྲྭའི་གི་བདག་པོ་འགྲོ་གི་འདི་ས་གནས་འགོ་འཛིན་རྣམ་པ་ཚོ་ཡིན། བྱས་བྱས་ནས་ད་ང་ཚོ་མི་རབས་འཕོ་འགྱུར་འགྲོ་གི་ཡོད་དུས་འདི་སྐད་ཆ་འདི་ད་མ་གོ་ནས་རྒྱུན་རིང་པོ་འགྲོ་གི་ཡོད་རེད། ད་ལྟ་ཡང་ནང་སྲིད་ལས་ཁུངས་བསམ་བློ་བཏང་སྟངས་འདི་ང་ཚོ་བོད་མི་སྒྲིག་འཛུགས་ལ་ཡ་མི་རིགས་གསོ་སྐྱོང་དང་དབུ་ཁྲིད་ཟབ་སྦྱོང་དང་ལི་ཌར་ཤིབ་ཊེ་ནིང་ལབ་ཀྱི་འདུག་བ། དེ་གས་འདི་ཐང་ནས་ཡོང་དགོས་རེད་མ་གཏོགས་ཀམ་པུ་ཊར་མདུན་ལ་བསྡད་ནས་ལི་ཌར་ཤིབ་ཆགས་ཡ་འདི་ག་དུས་ཡང་ཡོད་མ་རེད། བྱས་ཙང་ངས་རྣམ་པ་ཚོ་སྐུ་ངོ་ས་གནས་འགོ་འཛིན་ཚོ་ཡིན་ན་རེད། མཉམ་འབྲེལ་ཚོགས་གཙོ་རྣམ་པ་ཚོ་ཡིན་ན་རེད། མི་རིགས་གསོ་སྐྱོང་བྱེད་ཡ་དེ་གཞོན་སྐྱེས་གསོ་སྐྱོང་བྱེད་ཡ་དེ་ང་ཚོ་གི་དུས་རབས་ད་ལྟའི་གི་མི་རབས་ལ་ཡ་སྐབས་སུ་བབས་པའི་ལས་འགན་ཆེ་ཤོས་ཅིག་ཆགས་འདུག་ད། ད་གསོ་སྐྱོང་ཡག་པོ་མ་བྱས་ན་ཨ་ནི་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་ཐོན་ཡོང་གི་ཡོད་པ། གནས་ཚུལ་འདྲ་དང་མ་འདྲ་ཐོན་ཡོང་གི་ཡོད་པ། དེ་གས་དེ་ང་ཚོ་གསོ་སྐྱོང་ཡག་པོ་ཚད་ལྡན་བྱེད་མ་ཐུབ་ཀྱི་ཉེར་ལེན་ལ་ཡ་བྱུང་པ་ཅིག་ཡིན་པ་སོང་ཙང་སྤྱི་ཚོགས་ཅིག་གི་དཀའ་ངལ་ཡིན་པ་སོང་ཙང་སྤྱི་ཚོགས་ཅིག་གི་དཀའ་ངལ་གདོང་ལེན་བྱེད་མཁན་དེ་ཨ་ནི་ཐང་ལ་རྣམ་པ་ཚོ་བཞུགས་བསྡད་ཡོད་དུས་རྩ་བའི་སྐུ་ངལ་ཡོད་རེད། ས་གནས་འགོ་འཛིན་དང་རྣམ་པ་ཚོ་ཕྱག་ལས་གནང་མཁན་མང་པོ་ཅིག་ཐུགས་སེམས་ཆུང་ཆུང་ཡིན་པ་སོང་ཙང་ཆུ་ཚོད་24་སེམས་ཁྲལ་གྱི་ནང་ལ་སྐྱེལ་གྱི་ཡོད་རེད། འདི་ངས་ཤེས་ཀྱི་ཡོད། ད་ཡིན་ན་ཡང་རྣམ་པ་ཚོ་གི་ལས་དོན་དེ་འདྲའི་ཅིག་སྤྱི་བོ་གཙུག་ཏུ་བཀུར་བྱས་ནས་སོ་སོའི་ལས་ཀ་བྱེད་པ་འདྲ་བྱས་ན་མི་ཚེ་དེ་ཡང་སྐྱིད་པོ་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་ངས་དྲན་གྱི་འདུག་ད་པད་ཤག་མང་ལོས་ད་ཁྱད་པར་ཅིག་ཏན་ཏན་འགྲོ་གི་ཡོད་ཀྱི་རེད། དེ་ཡིན་ན་ཡང་སེམས་སྐྱིད་ལོས་དེ་ཁྱད་པར་འགྲོ་གི་རེད། དེ་ལ་བརྟེན་བྱས་ནས་རྣམ་པ་ཚོ་གི་ལས་ཀ་འདི་འཆི་བ་སྐྱེ་བ་ཕྱི་མ་ལ་ཡང་ཕན་ཡག་གི་ལས་ཀ་རེད། འཆི་བའི་ལས་དོན་འདི་གཙང་མ་ཅིག་དང་དངོས་གནས་དྲང་ཚུགས་ལྡན་པ་ཅིག་བྱེད་ཐུབ་པ་འདྲ་བྱས་ན་སྐྱེ་བ་ཕྱི་མ་ལ་ཡང་ཕན་ཡག་རེད། ཞབས་བརྟན་ཟུར་དུ་བྱེད་དགོས་ཀྱི་མ་རེད་བསམ་གྱི་འདུག་ད་ལས་ཀ་འདི་གཙང་མ་མ་བྱེད། རྒྱབ་མདུན་ངོ་ལྐོག་རྐྱང་རྐྱང་བྱེད་བསྡད་པ་འདྲ་བྱས་ན་རྣམ་པ་ཚོ་དགེ་འདུན་ཞེ་དྲག་ཅིག་གདན་འདྲེན་ཞུས་བྱས་ནས་ལོ་གང་ཚང་ཞབས་བརྟན་བཏང་བསྡད་པ་འདྲ་བྱས་ན་སྐྱེ་བ་ཕྱི་མ་འགྲོ་ས་འདི་ཕལ་ཆེར་རག་གི་མ་རེད་བསམ་གྱི་འདུག་བྱས་ཙང་ང་ཚོ་ཚང་མ་ནང་པ་ཡིན་པའི་ཆ་ནས་ཨ་ནི་དབུ་ཁྲིད་བླ་ན་མེད་པ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཞབས་འོག་ལ་ཡོད་པ་སོང་ཙང་ཚང་མས་འདི་དྲན་བཞིན་དྲན་བཞིན་མདང་དགོང་ཞལ་རས་མཇལ་བ་དང་མིག་ཆུ་བཏང་མཁན་མང་པོ་འདུག་བ། བྱས་ཙང་ད་འདི་ལོ་འཁོར་མོ་བསམ་བློ་འཁོར་བྱས་ནས་སྐྱབས་མགོན་རིན་པོ་ཆེ་མཇལ་སོང་། བཀའ་སློབ་དེ་འདྲ་ཅིག་གནང་སོང་། ད་ང་ཚོ་ང་མ་བྱེད་སུས་བྱེད་བསམ་པའི་ལྕག་ཅིག་རྒྱབ་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ།